ཡ་ན་འགོ་བརྩམ་རྒྱུ་གོ། ཨ་ན། གན་མཉན་འདྲ་ཡིན་ཤིང་ཤིན་ཤིང་འདི་གཉིས་ཀ་ཐ་སྙད་དང་། སྒྲ་རྟོག་ཡི་གེ་འདི་གཉིས་ཀ་བར་གྱི་ལྷན་ཅིག་ཏུ་སྦྲེལ་ནས་ཡིད་རྟོག་ཡི་གེ་དང་སྒྲ་རྟོག་ཡི་གེ་ཟེར། ད་ཁྱེད་གནས་སྐབས་ཀྱི་དེ་ག་ཟེར་ན་ཆོག་གི། ལྷན་ཅིག་ཏུ་སྦྲེལ་བ་ལ་ད་གཟོད་ད་བརྡ་རྟགས་ཟེར་གྱི་རེད། བརྡ་རྟགས་ཟེར་ནོ་བརྡ་རྟགས་མ་ལག་ཅིག་ཡིན་ཟེར་ནོ་ད་འདི་མོ་ཟེར། དེ་ནང་ནས་ཆི་ཟིག་ཡོད་གི་ཟེར་ན་ཁིར་གི་གན་མཉན་ཟེར་གོ་ནོ་ཐ་སྙད་འདི་སོང་བས་所指ཟེར་འདི་མོ་ཟིག་བཀར་བཏང་ཟིག། ཡིན་ཤིང་ཤིན་ཤིང་སོང་བས་能指ཟེར་འདི་མོ་ཟིག་ཡོད་གི། ཡིད་རྟོག་ཡི་གེ་འདི་能指ཟེར་འདི་མོ་ཟིག་ཡོད་གི། ད་ཁིར་གི་ཆི་ཞོག་གི་ཟེར་ན། 我们建议保留用符号这个词表示整体，用所指和能指分别代表概念，代替概念和音像形象。不是既能表明它们彼此间的对立，又能表明它们和它们所从属的整体之间的对立。 ད་མུ་མཐུད་དེ། དེ་ན་སོ་ཤར་གི་འདི་ནང་ནས་ཆི་ཟིག་ཐོན་གི་ན། 所指和能指ཚང་མ་属于心理的东西། ཡིད་ཀྱི་འགྱུ་བ་མཚོན་པ། དེ་མོ་ཟིག་ཡིན་ཐུག་ཟིག་རེད། ན་能指ར་所指འདི་གཉིས་ཀ་ལྷན་ཅིག་ཏུ་སྦྲེལ་ལས་ད་ཡིད་རྟོག་ཡི་གེ་སྒྲ་རྟོག་ཡི་གེ་ལྷན་ཅིག་ཏུ་སྦྲེལ་ལས་ད་ད་གཟོད་བརྡ་རྟགས་ཀྱི་མ་ལག་འདི་བྱུང་བ་ཐུག་ཟིག་རེད། རེད་དྲ་ར་འདི་ར་ཕལ་ཆེར་སེམས་ཁམས་ཀྱི་ཁོངས་སུ་གཏོགས་ནི་གི་བྱ་དངོས་ཟིག་ཡིན་ཐུག་ཟིག་རེད། འོ་ན་ལྟ་བ་འདི་གིས་ཆི་ཟིག་རེད་ཟེར་ན། སྐད་ཆ་དང་བརྗོད་པ་ཟེར་གོ་ནོ་འདི་འགྲེལ་རྒྱག་གོ་རེད། ཡང་ཁིར་གིས་ཆི་ཟིག་བཤད་གོ་གི་ཟེར་ན། 言语活动是一致的，而这样规定下来的语言却是同质的。它是一种符号系统，在这个系统里面，只有意义和音像形象的结合是主要的。 ན་ད་意义和音像形象的结合是主要的ཟེར་གྱི་ན། ད་དོན་དང་སྒྲ་གི་ལྷན་ཅིག་ཏུ་འབྲེལ་བ་འདི་གཙོ་བོ་ཡིན་ཐུག་ཟིག་ར། དེ་ན་ད་ཆི་བཤད་གོ་ནོ་ད་ཆི་སྒྲ་དོན་འདྲེས་འཛིན་དེ་ཡང་འདི་ཚ་ནས་ཡང་རིག་གནས་ཟིག་རེད་ཀ། སྒྲ་དང་དོན་འདྲེས་ནས་འཛིན་པ། 在这个系统里，符号的两个部分都是心理的。 ད་ཁིར་ག་འདི་གཉིས་ཀ་ར་བརྡ་རྟགས་ཀྱི་ངོས་གཉིས་ཀ་ར་སེམས་ཁམས་ཀྱི་ཁོངས་སུ་གཏོགས་ནས་ཡིན་ཐུག་དེ་མོ་བཤད་གོ་གི། འོ་ན་སྐད་ཆ་གི་བརྡ་རྟགས་འདི་དག་འདི་ཆི་ཟིག་རེད་ཟེར་ན། གཙོ་བོ་སེམས་ཁམས་ཀྱི་ཁོངས་སུ་གཏོགས་ནས་ཡིན་འདྲ་ར། འོན་ཀྱང་དེ་དོན་སྤྱི་ཙམ་ཟིག་ཅིག་ཡང་ན་སྤྱི་མཚན་ལྟ་བུ་དེ་མོ་ཟིག་མིན་ཟེར། ཚང་མ་ཐུན་མོང་བ་སེམས་ཅན་ཐུན་མོང་བ་དེ་ཚོགས་པ་དེ་གི་སེམས་ཅན་ཐུན་མོང་བ་འཐད་པ་བྱུང་ངོ་ཞིག་ནས་ད་ཚང་མ་གི་ངོས་ལེན་ཡིན་བཏང་ཟིག། ངོས་ལེན་ཡིན་བཏང་ན་ད་ད་གཟོད་གན་ནས་སྐད་ཆ་ཞིག་གནས་ཐུབ་པ་དེ་མོ་ཟིག་རེད་ལ། ངོས་ལེན་མ་ཡིན་ན་ཁྱེད་བཤད་ནོ་དེ་མི་འདྲ། དེ་ཁྱེད་བཤད་ནོ་དེ་ཧ་མི་གོ་གི་ཟེར་གྱི་ར། ཧ་གོ་བ་དེ་ལ་ངོས་ལེན་བྱེད་ནོ་དེ་མོ་ཟིག་གོ་ན་ཆོག་ག། 他们的所在地就在我们的脑子里。 དེ་གི་སྐད་ཆ་འདི་ཡོད་ས་བོ་གང་རེད་ཟེར་ན། ཨ་ཅོ་གི་སེམས་ཁམས་ནང་གི་ཀླད་པ་ནང་ན་ཡོད་གི་དེ་གི་རེད། 这种本质上是心理的语言符号。 ཆི་ཟིག་ཁྱད་ཆོས་ཆི་ཟིག་ཡོད་གི་དེ་གི་རེད། ན་语言符号། ན་སྐད་ཆ་ལ་ཁྱད་ཆོས་ཆི་ཟིག་ཡོད་གི་དེ་གི་རེད། དེ་ན་ད་སོ་ཤར་གི་ལྟ་བ་ཟིག་བཏང་ནོ། སྐད་ཆ་ལ་ཁྱད་ཆོས་གཉིས་ཡོད་གི་ཟེར་གྱི་རེད། ད་ད་ཆ་ཆེ་གོང་ནས་ཟེར་ནོ། ན་ཁྱད་ཆོས་དང་པོ་གང་རེད་ཟེར་ན། 符号的任意性ཟེར། བརྡ་རྟགས་འདི་ལ་འདོད་རྒྱལ་གྱི་རང་བཞིན་ཡོད་པ། ཁྱད་ཆོས་དང་པོ་འདོད་རྒྱལ་གྱི་རང་བཞིན་ཡོད་པ། འདོད་རྒྱལ་གྱི་རང་བཞིན་ཡོད་ན་ད་ཆི་ཟིག་རེད་ཟེར་ན། ཅི་འདོད་འདོད་བྱས་ན་ཆོག་ན། དེ་མོ་ཟིག་འདོད་རྒྱལ་བ་ཟིག་ག། རང་གི་རང་མོས་པ་འདོད་རྒྱལ་བ། 那能指和所指的联系是任意的，或者因为我们所说的符号是指能指和所指连接所产生的整体，我们可以更简单的说，语言符号是任意的。 ད་གཉིས་ཀ་ལྷན་ཅིག་ཏུ་འབྲེལ་ནོ་དབང་གིས་དེ་སྐད་ཆ་གི་བརྡ་རྟགས་འདི་ར་འདོད་རྒྱལ་བ་ཟིག་ཡིན་ཐུག་ཟེར། ན་འདོད་རྒྱལ་བ་གི་རྩ་དོན་འདི་གིས་ཆི་ཟིག་གི་གོ་གི་ཟེར་ན། སོ་ཤར་གི་ལྟ་བ་ཡིན་ན། 支配着整个语言的语言学ཟེར། ཨོ། སྐད་ཆ་དེ་ཡོད་ཚད་ཀྱི་གཞུང་ལུགས་དེ་དག་འདི་ད་ཚོད་འཛིན་ཡེད་གི་འདུག་ཟེར། བཀོད་འདོམས་ཡེད་གོ་གི་ཟེར། འདོད་རྒྱལ་བ་གི་རྩ་དོན་འདི་གིས། 它的后果是不能枚举的。人们经过许多折折才发现它们，同时也发现了这个原则是特别重要的。 རྩ་དོན་འདི་གལ་ཆེན་རང་བཞིན་ཟིག་ཡིན་ཟེར། 哦，任意性这个词可以མུ་མཐུད་དུ་ཤོད་གི། 还要加上一个注解 ཟེར། 它不应该使人想起，能指完全取决于说话者的自由选择。我们在下面将看到，一个符号在语言集体中确立以后，个人是不能对它有任何改变的。我们的意思是说，它是不可论证的，即对现实中跟它没有任何自然联系的所指来说是任意的。 ཁིར་ག་འདོད་རྒྱུ་བ་དེ་ཡང་གཏན་ནས་བེད་གི་གང་འདོད་འདོད་ལྟར་སྐད་ཆ་དེ་བཅོས་བསྒྱུར་ཡེད་ན་ཆོག་ནོ་གི་དེ་མོ་གི་རྩ་དོན་མིན་འདུག་ཟེར་གྱི་རེད། འདོད་རྒྱུ་བ་དེ་ཡང་ཚོགས་པ་དེ་གི་སྐད་ཆ་ཚོགས་པ་དེ་གི་ཐུན་མོང་གི་ངོས་ལེན་ཡེད་བཏང་ནས་ངོས་ལེན་ཡེད་བཏང་ན་ད་ཆོག་ནི་གི་འདོད་རྒྱུ་བ་དེ་མོ་ཟིག་ཡིན་ཟེར། འདོད་རྒྱུ་བ་ཡིན་ཟེར་དགོས་ནོ་ར་ཆི་རེད་ཟེར་ན། མིང་བརྡ་ཟིག་ཡོད་ན་ར་མིང་བརྡ་དེ་གི་དེ་འབྱུང་ཁུངས་གི་ཐད་ནས་དེ་རྒྱུ་མཚན་དང་སྒྲུབ་བྱེད་ཅི་ཡང་མེད་པར་ཐད་ཀར་མིང་དེ་ཐོགས་པ་ལྟ་བུ་གི་དེ་མོ་གི་འདོད་རྒྱུ་བ་ཟིག་ཡིན་པ་མ་གཏོགས། གང་འདོད་འདོད་ལྟར་བཅོས་བསྒྱུར་ཡེད་ན་ཆོག་ནི་གི་དེ་མོ་གི་འདོད་རྒྱུ་བ་མིན་འདུག་ཟེར་གྱི་རེད། སུ་ཤར་གི་དེ་ཆི་ཤོད་གི་ཟེར་ན། 人们对语言说，您选择吧，但是随即加上一句，您必须选择这个符号，不能选择别的。已经选定的东西，不但个人即使想改变，也不能丝毫有所改变，就是大众也不能对任何一个词行使它的主权。不管语言是什么样子，大众都得同它捆绑在一起。 那符号的任意性， བརྡ་རྟགས་གི་འདོད་རྒྱུ་རང་བཞིན་དེ་དག་དེ། ད་བཤད་ལེ་ཡོང་ན། ད་ཨ་ཆུ་གི་བརྡ་སྤྲོད་ནང་ན་ཤོད་ནི་རེད། ས་པཎ་གི་ཚད་མ་རིགས་གཏེར་ནང་ན་ར་ཆོག་གི། ཐོག་མར་སྦྱར་བ་བརྡ་ཡིན་ལ་ཟེར། བ། ཀུན་ལ་རི་བོ་ཀུན་ལ་ཆུ་བོ། དེ་གི་ཟེར་བཏང་ན་ཉི་མ་ཟླ་བ་རི་བོ་ཆུ་བོ་གི་འབྱུང་རྩ་ཆི་ཟིག་རེད། ད་ཨ་ཆི་བཤད་གོ་ནོ། བརྡ་སྤྲོད་ནང་ན་མིང་གི་མིང་ཙམ་བརྗོད་པ་གི་བཤད་གོ་ནོ། འདོད་རྒྱུ་གི་མིང་ཟེར་གོ་ལ། འདོད་རྒྱུ་གི་མིང་གི་ད་ཆི་ཟིག་མཚོན་གོ་གི་ཟེར་ན། 语言符号的任意性 ཟེར་གོ་ནོ་གན་ད་འདོད་རྒྱུ་གི་མིང་ཟེར་གོ་ནོ་དེ། དེ་ད་ཆི་ཟེར་ན་བརྡ་ནི་རྒན་པོ་རྣམས་ཀྱིས་བསྒྱུར་ཟེར་གོ་ནོ་གན་རེད། འདོད་རྒྱུ་རང་བཞིན། ཨོ་གལ་ཏེ་འདི་ཅོག་ཙེ་ཟིག་ཐོགས་ནོ། འདི་ཡང་ན་དཀར་ཡོལ་ཟིག་ཐོགས་ནོ། ཇ་སྒར་ཟིག་ཐོགས་ནོ། མིང་དེ་ཐོགས་ནོ་ཞིག་ནས། སུ་དང་སུ་ཡིན་ན་ར་དེ་བསྒྱུར་བཀོད་ཡེད་ས་མི་འགྱོ། བཅོས་བསྒྱུར་ཡེད་ས་མི་འགྱོ་དུག་ཟེར་གྱི་རེད། ད་ཆི་བརྡ་རྟགས་གི་དེ་འདོད་རྒྱུ་བ་དེ་བཤད་ནི་ར། དེ་ན་འདོད་རྒྱུ་བ་འདི་དག་འདི་ཆི་ཟིག་རེད་ཟེར་ན། གནད་དོན་ཆི་ཟིག་འོང་གི་ཟེར་ན། 既然语言符号是任意的，那么为什么我们不能看到由这些符号所组成的语言的普遍的突然的变化呢？ དེ་འགྱུར་བ་བྱུང་བཏང་ན་ཆི་ཟིག་མ་ཆོག་ནི་ར་དུག་ཟེར་གྱི་རེད། ཨོ་དེ་དག་དེ། འགྱུར་བ་དེ་བྱུང་རྒྱུ་སྔོན་འགོག་གི་སྤྱོད་གོ་དེ་མོ་ཆ་རྐྱེན་ཟིག་རྒྱུ་རྐྱེན་ཟིག་བཞི་ཡོད་གི་དུག་ཟེར། གཅིག་ཆི་ཟེར་ན་ཁིར་གི་འདོད་རྒྱུ་རང་བཞིན་དེ་རེད། འདོད་རྒྱུ་རང་བཞིན་གི་དབང་གིས་ཁོ་འགྱུར་བ་བྱུང་ས་མི་འགྱོ་གི་ཟེར་གྱི་རེད། དེ་རྒྱུ་མཚན་ཆི་རེད་ཟེར་ན། ཉི་མ་ཟེར་བཏང་ན་ཉི་མ་ཞེས་པའི་མིང་དེ་ཐོགས་སོང་ཟིག་བརྡ་དེ་ཐོགས་ནོ་ཞིག་ནས་ཉི་མ་དེ་འདོད་རྒྱུ་གི་དབང་གིས་བཏགས་ནོ་དབང་གིས་དེ་རྒྱུ་མཚན་དང་སྒྲུབ་བྱེད་ལ་སོགས་པ་མེད་ཀ། ཉི་མ་ལ་ཉི་མ་ཞེས་འདོགས་པའི་རྒྱུ་མཚན་ཅི་ཡིན། ད་འདི་རྒྱུ་མཚན་མི་འགྲིག་གི། རྒྱུ་མཚན་འདི་མི་འགྲིག་གི། ད་དེ་རྒྱུ་མཚན་འདི་མོ་ཟིག་རེད། སྐད་མ་ཟིག་རེད། དེ་རྒྱུ་རྐྱེན་སྒྲུབ་བྱེད་ཅི་ཡང་མེད་པ་རེད། ཅི་ཡང་མེད་པ་ཡིན་ན་དེ་རྫོགས་རྒྱུ་ཟེར་ན་དཀའ་མོ་རེད་ལ། དེ་རྩ་རྫོགས་ཡེད་རྒྱུ་ཟེར་ན་དཀའ་མོ་རེད། དེ་ནས་འདོད་རྒྱུ་རང་བཞིན་དེ་ཁོ་སྒྲུབ་བྱེད་དང་བའི་གི་རྒྱུ་མཚན་མེད་ནོ་དབང་གིས་ཡང་དེ་འགྱུར་བ་བྱུང་རྒྱུ་དེ་ཚད་བཀག་ཐེབས་སོང་ཟིག་དུག་ཟེར་གྱི་རེད། དེ་གནས་ལུགས་ར་དེ་བཤད་ཀྱི་མེད། གཉིས་པ་ཆི་ཟིག་རེད་ཟེར་ན། 构成任何语言都必须有大量的符号，这一事实使得符号难于改变。 ཨོ། སྐད་ཆ་ཟིག་ཡིན་ན་སྐད་ཆ་དེ་ནང་ན་མིང་བརྡ་མང་པོ་ཟིག་ཡོད་ཀ། ཧ་ཅང་ཕུན་སུམ་ཚོགས་པ་ཧ་ཅང་མང་པོ་ཟིག་ཡོད་ཀི། ད་ཧ་ཅང་མང་ནི་གོ་ད་དེ་དག་འདི་འདི་གའི་བསྒྱུར་བ་དང་གན་གན་ན་བསྒྱུར་བ་དང་ཉུང་ན་ཆོག་གི། མིང་བརྡ་ལྔ་དྲུག་ཟིག་ཡིན་ན་ཨ་ཆི་འདི་འདི་ཅོག་ཙེ་ཟིག་བཏང་ན་ཆོག་ག། འདི་གློག་ཙེ་ཟིག་བཏང་ན་ཆོག་ག། ད་དེ་བསྒྱུར་བཏང་ན་སེམས་ཅན་ཐུན་མོང་བ་གི་ཚོགས་པ་དེའི་ཐུན་མོང་བ་གི་མི་སོ་སོ་སྒེར་ཚང་མ་གི་དེ་རེམ་མ་རེམ་མ་བློ་ངེས་ས་འགྱོ་ག། ཧ་ཅང་མང་ནོ་གི་དབང་གིས་དེ་བསྒྱུར་བཏང་ན་བློ་མི་ངེས་ག། བློ་མི་ངེས་ན་དེ་ཡང་ཁིར་ག་འགྱུར་བ་བྱུང་རྒྱུ་དེ་ཚད་བཀག་ཐེབས་སོང་ཟིག་དུག་ཟེར་གྱི་རེད། གསུམ་པ་ཆི་རེད་ཟེར་ན། 语言系统的性质太复杂。ད་སོ་ཤར་གི་ཆི་ཟེར་གོ་ན། 因为这个系统是一种很复杂的机构，人们要经过深入思考才能掌握，甚至每天使用语言的人对它也很茫然。人们要经过专家、语法学家、逻辑学家等等的参与，才能对某一变化有所理解。但是经验表明，直到现在，这种性质的参与并没有获得成功。 ཧ་ཅང་སྐད་ཆ་གི་མ་ལག་འདི་ཧ་ཅང་རྙོག་དྲ་རང་བཞིན་ལྡན་པ། དེ་མོ་ཟིག་དེ་ནོ་རྐྱེན་གྱིས་སྐད་ཆ་དེ་བེད་སྤྱོད་གཏོང་བའི་མི་རྣམས་ཀྱིས་དེའི་རྙོག་དྲ་རང་བཞིན་དང་སྐད་ཆ་གི་ཆོས་ཉིད་ལ་སོགས་པ། སྤྱི་འགྲོས་ལ་སོགས་པ་དེ་ངེས་ཤེས་མེད་གི་དེ་ཟེར་གྱི་རེད། ངེས་ཤེས་མེད་སོང་ན་དེ་བཅོས་བསྒྱུར་བཅོ་དཀའ་མོ་རེད་ལ། འོ་ན་དེ་ངེས་ཤེས་ཡོད་ནོ་སུ་རེད་ཟེར་ན། ད་བརྡ་སྤྲོད་སྨྲ་བ། སྒྲ་རིག་སྨྲ་བ། ན་གཏན་ཚིགས་རིག་པ་སྨྲ་བ། མཚན་ཉིད་རིག་པ་སྨྲ་བ། འདི་ཚང་མ་ཙི་གེ་ཟིག་ངེས་ཤེས་ཡོད་ནི་རེད། ཡོད་ནི་རེད་དྲ་ར་དུས་ཆི་ར་བཅོས་བསྒྱུར་ཡེད་ས་མི་འགྱོ་གི་དེ་ཟེར་ན། མིག་སྔའི་བར་དུ་ད་དེ་གི་བཅོས་བསྒྱུར་ཡེ་ཡོངས་སུ་འགྲུབ་སོང་ནས་དེ་མོ་གི་དཔེ་མཚོན་རང་བཞིན་ཟིག་ད་རུང་ལ་མེད་གི་དེ་ཟེར་གྱི་རེད། དེ་ད་ཆི་ཟེར་ཟེར་ན། སྐད་ཆ་གི་མ་ལག་འདི་ཧ་ཅང་རྙོག་དྲ་རང་བཞིན་དང་ལྡན་པའི་མ་ལག་ཅིག་ཡིན་ནོ་དབང་གིས། ད་ཁིར་ག་སྐད་ཆ་ལ་དེ་འགྱུར་བ་བྱུང་རྒྱུ། མིང་བརྡ་ལ་འགྱུར་བ་བྱུང་རྒྱུ་དེ་ཡང་ཚད་བཀག་ཐེབས་སོང་ཟིག་དེ་ཟེར་གྱི་རེད། དོན་ཚན་གསུམ་པ་རེད། ན་བཞི་བ་རེད། 机体惰性对一切语言创新的抗拒。 ཐུན་མོང་གི་སྒྱིད་ལུག་རང་བཞིན། 惰性 ཟེར་གོ་ནོ་སྒྱིད་ལུག་རང་བཞིན་རེད། སྒྱིད་ལུག་ཧ་གོ་ག་ལྷ་སའི་སྐད་ཀྱི་སྒྱིད་ལུག་ཟེར་ན་སྒྱིད་ལུག་ཟེར་གི་རེད་པ། སྒྱིད་ལུག་རང་བཞིན་དེ་གི་སེམས་ནང་གི་སྒྱིད་ལུག་རང་བཞིན་དེ་གི་ད་ཡང་སྐད་ཆ་དེ་འགྱུར་བ་བྱུང་རྒྱུ་ཚད་བཀག་ཐེབས་སོང་ཟིག་ཟེར། འོ་ན་སོ་ཤར་གི་འདི་ཆི་ཟེར་གོ་གི་ཟེར་ན། 语言无论什么时候都是每个人的事情，它流行于大众之中，为大众所运用。所有的人整天都在使用着它。在这一点上，我们没法把它跟其他制度做任何比较。法典的条款、宗教的仪式以及航海信号等等。在一定时间内，每次只跟一定数目的人打交道。相反，语言却是每个人每时每刻都在里面参与其事的，因此它不停地受到大伙儿的影响。这一首要事实已经足以说明，要对它进行革命是不可能的。在一切社会制度中，语言是最不适于创新的，它同社会大众的生活结成一体，而后者在本质上是惰性的。 社会大众 ཟེར་གོ་ནི། 后者 ཟེར་གོ་ནོ། 看来首先就是一种保守的因素。 སེམས་ཅན་ཐུན་མོང་བ་གི་དེ་ཕན་ཚུན་བར་ནས་རྒྱུན་དུ་འབྲེལ་འདྲིས་གི་དོན་ཁོ་ད། ད་དེ་བཅོས་བསྒྱུར་ཟིག་ཅི་ཟེར་ན་ད་ཡིད་ཐང་ཆད་ཀྱི་ར། ད་བཅོས་བསྒྱུར་ཡེད་ས་ནི་ད་སྒྱིད་ལུག་གི་བསམ་བློ་དེ་ཡོད་ཀ་སྒྱིད་ལུག་གི་བསམ་བློ་དེ། འོ་ད་ངས་གན་ལས་ན་མི་འདོད་གི་ཟེར་ནོ་བསམ་བློ་དེ་ཡིན་ནོ། རང་གཤིས་ཀྱི་ལྷན་སྐྱེས་སུ་གནས་པའི་སྒྱིད་ལུག་གི་འདུ་ཤེས། དེའི་དབང་གིས་ད་ཡང་མིང་བརྡ་དེ་ཐོག་མར་བསྒྱུར་བ། རྒན་པོ་རྣམས་ཀྱིས་བསྒྱུར་བའི་བརྡ་དེ་ལ་འགྱུར་བ་བྱུང་བའི། འགྱུར་བ་བྱུང་རུང་གི་ཆ་དེ་ཚད་བཀག་ཐེབས་སོང་ཟིག་དེ་ཟེར་གྱི་རེད། འོ་ན། གཏན་ཆགས་རང་བཞིན་ཡོད་ནོ་འདི། འདི་མོ་འགྱུར་བ་བྱུང་ས་མི་འགྱོ་ནི་གཏན་ཆགས་རང་བཞིན་དང་ལྡན་པ། འདི་མོ་ཟིག་ནོ་འདི་སོ་ཤར་གི་ལྟ་བ་ཆི་ཟིག་གཏོང་གི་ཟེར་ན། 语言之所以有稳固的性质，不仅是因为它被绑在集体的真实上，而且因为它是处在时间之中。 དུས་ཚོད་ཀྱི་ནང་ན་ཡོད་དེ་ཟེར་གྱི་རེད། 这两件事是分不开的，无论什么时候，跟过去有连带关系，就会对选择的自由有所妨碍。 སྔོན་ཆད་ནས་ཆགས་པའི་གཏན་སྲོལ་ཟིག་ན། དེ་དག་གི་གཏན་སྲོལ་དེ་གདམ་ག་མ་ཡིན། གཏན་སྲོལ་གཞན་ཟིག་གདམ་ག་ཡིན་ཅི་ཟེར་ན་དེ་དཀའ་མོ་ཟིག་རེད་དེ་ཟེར་གྱི་རེད། 有所妨碍。 ན་ཕྱོགས་གཉིས་ནས་དུས་ཚོད་ཀྱི་ནང་ན་གི། དུས་ཚོད་ཀྱི་ནང་ནས། 时间与说话的大众组成了表明语言事实的背景。 དུས་ཚོད་དེ་གིས་སྔོན་ཆད་བཤད་མྱོང་ནོ་གི་སྐད་ཆ་དེ་ཚང་མ་ད་སྐད་ཆ་བཤད་པ་པོ་མཚོན་གྱི་ན་སྐད་ཆ་གི་རྒྱབ་ལྗོངས་ཟིག་ཆགས་ཡོད་གི་དེ་ཟེར་གྱི་རེད། སྐད་ཆ་གི་རྒྱབ་ལྗོངས་ཟིག་ཆགས་ནོ་ཁོ་ད་ཁྱེད་སྐད་ཆ་དེ་བཅོས་བསྒྱུར་བྱས་ན་སྐད་ཆ་གི་རྒྱབ་ལྗོངས་དེ་ཡང་དགོས་དགོས་ག་དེ་གི་ད་དཀའ་མོ་ཟིག་གི་ལོག་འདུག་གི། 对，同社会力量的作用结合在一起的时间的作用。 ན་དུས་ཚོད་ཀྱི་རྒྱབ་ལྗོངས་ནོ་དེ་སྤྱི་ཚོགས་ཀྱི་སྟོབས་ཤུགས་དང་དམ་པོར་འབྲེལ་ཡོད་པ། དེ་མོ་ཟིག་ག་དེ་མོ་གི་གནས་ཚུལ། འོ་ན་གལ་ཏེ་དུས་ཚོད་དང་ཁ་བྲལ་སོང་ན། སྐད་ཆ་གི་དངོས་ཡོད་རང་བཞིན་དེ་ཡང་ཁ་ཚང་བ་ཟིག་མིན་ཟེར། ན་སྡོམ་ཚིག་ཆི་ཟིག་བཞག་ན་ར་ད་དེ་ཡང་དག་པ་ཟིག་ཡོང་ཁ་དཀའ་མོ་རེད་དེ་ཟེར། 要是单从时间方面考虑语言，没有说话的大众，假设有一个人孤零零地活上几个世纪， དཔེ་བཞག་ན་དེ་མོ་ཟིག་རེད། 那么我们也许看不到有什么变化，时间会对它不起作用。反过来，要是只考虑说话的大众没有时间，我们就将看不见社会力量对语言发生作用的效果。 གླིང་ཕྲན་ཟིག་གི་སྟེང་ནས་མི་སྣ་མི་གཅིག་ཁེར་རྐྱང་གི་ལོ་ངོ་1000་ཟིག་ག་བསྡད་ན་སྐད་ཆ་དེ་འགྱུར་བ་ཡོང་རྒྱུ་དཀའ་མོ་རེད་ལ། སྐད་ཆ་འདི་ཕན་ཚུན་འབྲེལ་འདྲིས་ཀྱི་ནང་ནས་འཕེལ་རྒྱས་བྱུང་དགོས་ནོ་དེ་མོ་ཟིག་རེད། འབྲེལ་འདྲིས་ཀྱི་ནང་ནས་ཁུར་གི་གཏན་ཆགས་རང་བཞིན་དེ་ཆགས་ཡོད་ནོ་དེ་མོ་ཟིག་རེད་ལ། དེ་ནོ་ཅན་གི་གླིང་ཕྲན་གཅིག་གི་སྟེང་ན་ཡོད་ནི་མྱི་ཟིག་མཚོན་རྒྱུ་ན་དེ་རྒྱུ་མཚན་མེད་གི་ཐུག་སྲིད་ཀྱི་རེད། ན་མི་གི་རང་གཤིས་དེ་ཆི་ཟིག་མི་གི་ངོ་བོ་ཆི་ཟིག་ཡིན་ཟེར་རྒྱུ་ན། ལ་ལ་གི་དེ་ཆི་ཟེར། 习性། དེ་ད་མི་གི་རང་གཤིས་རེད། ངོ་བོ་རེད་དེ་ཟེར། དེ་མ་རེད་ཟེར་གྱི་རེད། ནུབ་གླིང་གི་མཚན་ཉིད་རིག་པ་སྨྲ་བ་གིས་མི་གི་ངོ་བོ་དེ་སྤྱི་ཚོགས་རང་བཞིན་རེད་དེ་ཟེར་གྱི་རེད། སྤྱི་ཚོགས་རང་བཞིན། མི་དེ་སྤྱི་ཚོགས་དང་ཁ་བྲལ་ནས་སོ་སོར་འཚོ་བ་རོལ་བའི་དེ་མོ་གི་ནུས་པ་མེད་ཟེར། གལ་ཏེ་སྤྱི་ཚོགས་དང་ཁ་བྲལ་སོང་ན་མི་དེ་རིག་གནས་དང་ཁ་བྲལ་སོང་། ད་ཁུར་གི་འཚོ་བཞེས་པ་དེ་ལ་སྙིང་པོ་མེད་པ་དང་ཡང་ན་འཚོ་མི་ཐུབ་པ་དེ་མོ་ཟིག་ཡིན་ཟེར། དེ་ནས་མི་རྣམས་ཀྱི་ཕན་གི་ངོ་བོ་དེ་བལྟས་འོང་ན་ཁུར་ག་སྒེར་སེམས་འདྲ་མ་རེད། ཡིན་པ་ནི་སྤྱི་ཚོགས་རང་བཞིན་རེད། ཁོ་སྤྱི་ཚོགས་ཀྱི་ཁྲོད་ན་གནས་ཡོད་གི། སྤྱི་ཚོགས་འབྲེལ་འདྲིས་ཀྱི་ཁྲོད་ན་ཡོད་གི། དེ་ནོ་ཅན་གི་ཁུར་གི་སྤྱི་ཚོགས་རང་བཞིན་ཟེར། དེ་ན་སྐད་ཆ་ཡིན་ན་ར་དེ་དང་ཆ་འདྲ་བ་རེད། ཁུར་ག་སྤྱི་ཚོགས་ཀྱི་ཁྲོད་ན་ཡོད་ནོ་དབང་གིས་ཁུར་གི་གཏན་ཆགས་རང་བཞིན་དེ་ཡང་སྤྱི་ཚོགས་ཧྲིལ་བོ་མ་འགུལ་ན་མི་སྒེར་གི་དེ་ལ་ནུས་པ་ཆེན་པོ་མེད་ཀ། དེ་མོ་ཟིག་རེད། འདི་ན་བོད་ཡིག་གི་གཅིག་ཡོད་གི། སྤྱིའི་ཆུ་འབྲུག་གི་གནས་རྒྱུད་ཆེན་མོའི་རྩ་འགྲེལ། གནས་རྒྱུད་ཆེན་མོའི་རྩ་འགྲེལ་འདི་སྤྱིའི་ཆུ་འབྲུག་གི་བསྒྱུར་ནི་ཡིན་ཟེར་གོ། ལ་ལ་གིས་བརྩམས་ནི་ཡིན་ཟེར་གོ་གི། ཡང་ལ་ལ་གིས་དེ་གན་གི་ནང་ནས་བརྩམས་ནི་སྤྱིའི་ཆུ་འབྲུག་གིས་བརྩམས་ནོ་ཡིན་ཟེར། དཔའ་བོ་གཙུག་ལག་ཕྲེང་བ་གི་ལོ་རྒྱུས་དེབ་ཐེར་ནང་ནས་སྤྱིའི་ཆུ་འབྲུག་གིས་བརྩམས་ནི་ཡིན་ཟེར། ཁྲི་སྲོང་ལྡེ་བཙན་གི་རིང་གི་མི་ཟིག་ཡིན་ཟེར། དེ་གི་ཟེར་ནི་རེད། གན་གི་བེ་ཀར་ཡ་སེ་ནང་ནས་ཨོ་ཁོ་སྤྱིའི་ཆུ་འབྲུག་གིས་བསྒྱུར་ནི་ཡིན་ཟེར། དེ་མོ་ཟིག་གོ་གི། དེ་ན་ཁུར་གི་དེ་ནང་ན་གནས་རྒྱུད་ཆེན་མོ་རྩ་འགྲེལ་ནང་ན་ཆི་ཟིག་ཡོད་གི་ཟེར་ན། དངོས་པོ་མེད་པ་ལ་དངོས་པོར་བཏགས་པ་སྟེ། དེ་ཡང་རྟག་པ་དང་འཇིག་པ་དང་བརྗོད་པར་བགྱི་བ་ཐམས་ཅད་དོ་ཟེར། དེ་ད་ཐ་སྙད་ཟེར་གོ་ནོ་དེ་མཚན་ཉིད་བཞག་ནོ་ད་དེ་མོ། དངོས་པོ་མེད་པ་ལ་དངོས་པོར་བཏགས་པ་དེ་ཟེར། བཏགས་ཟེར་གོ་ནོ་གན་བཏགས་པའི་དོན་ལ་འཇུག་པ། ཐ་སྙད་དེ་ཡང་མིང་བཏགས་པ་དང་མིང་དེ་ལ་དངོས་པོ་དེ་ལ་འཇུག་པ་དང་བརྗོད་པ། རྣམ་པ་གསུམ་གྱི་ཆ་ནས་གཏན་ལ་ཕབ་གོ་གི་ཟེར། ཐ་སྙད་ནི་ཡུལ་དེའི་ཡུལ་ཅན་གྱིས་མཚོན་པའི་བརྡ་ཡིན་པར་འདོད་དེ། ཤེས་བྱ་དང་ཤེས་པའི་དབང་དུ་བཏང་ན། ཤེས་བྱ་དེ་ལས་སྐྱེས་པའི་རྟོག་པ་བློ་ངོར་སྣང་བའི་ཡུལ་གྱི་ཚད་མ། སྒྲ་དོན་འདྲེས་རུང་གི་རྟོག་པ་དེ་ཡང་ཐ་སྙད་ཡིན་ལ། སྒྲ་སྤྱི་དང་དོན་སྤྱིའི་རྟོག་པ་ཕྱི་དོན་ག་གེ་མོ་ཞིག་གི་ཚད་མ་ངག་ཏུ་མ་ཤར་བར་གནས་པ་དེ་གཞན་གྱིས་ཤེས་ཕྱིར་ངག་གི་བརྡ་བསྒྱུར་ནས་སྟོན་པ་ལའང་ཐ་སྙད་ཅེས་བྱ་བས། སྔ་མ་ལ་བློའི་ཐ་སྙད་དང་ཕྱི་མ་ལ་སྒྲའི་ཐ་སྙད་ཅེས་བཏགས་པ་ཡིན། ད་རེད་ཀ། དངོས་པོ་མེད་པ་ལ་དངོས་པོར་བཏགས་པ་སྟེ། དེ་ཡང་རྟག་པ་དང་འཇིག་པ་དང་བརྗོད་པར་བགྱི་བ་ཐམས་ཅད་དོ། སྤྱིའི་ཆུ་འབྲུག་གི་གནས་རྒྱུད་ཆེན་མོ་རྩ་འགྲེལ་འདི་ཁོམ་པ་ན་ཅིག་དེ་རེད། འདི་ད་བོད་ཀྱི་བརྡ་སྤྲོད་ཀྱི་དཔེ་ཆ་དང་པོ་ཡིན་ཟེར་ནི་རེད། སམ་བྷོ་ཊ་གིས་བརྡ་སྤྲོད་ཀྱི་གཞུང་བརྒྱད་བརྩམས་ཡོད་ཟེར་ན་ད་ལྟ་མཐོང་རྒྱུ་མེད་ཀ། མཐོང་ཡུལ་དུ་མ་གྱུར་བ་རེད། ཡིན་ནའང་ཆེས་སྔ་བའི་བོད་ཀྱི་བརྡ་སྤྲོད་ཀྱི་ཆ་ནས་ཆེས་སྔ་བའི་གཞུང་ལུགས་ད་སྤྱིའི་ཆུ་འབྲུག་གི་གནས་རྒྱུད་ཆེན་མོ་རྩ་འགྲེལ་འདི་ཡིན་ཟེར་གོ་རེད། ག་རེ་ཟེར། མ་གོ་མཚོན་ཆ་དེ་རྗེས་རེད། ཇོ་བོ་མི་བསྟན་རྒྱ་ནག་གི་དེ། འདི་ཁྲི་སྲོང་ལྡེ་བཙན་གྱི་རིང་རེད། ཡ། ན་ད་语言言语དེ་མོ་ཟིག་ཤོག་གི། ན་ད་གོང་ནས་ད་རུང་བཤད་ཆི་ཟིག་ནོ། སྐད་ཆ་འདི་ད་གཏན་ཆགས་རང་བཞིན་ཟིག་ཡོད་ཐུག་ཟིག་ཆི་རེད། འགྱུར་བ་འདོད་རྒྱུ་གི་རང་བཞིན་དེ་ར་གཏན་ཆགས་ཀྱི་རང་བཞིན་དེ་ཡོད་ཟིན། གཏན་ཆགས་ཀྱི་རང་བཞིན་དེ་དག་འདི་ཨ་ཆི་ད་稳固的语言之所以有稳固的性质ཟེར་གོ་ནོ། གཏན་ཆགས་ཀྱི་རང་བཞིན་ཡོད་ནོ་རྒྱུ་མཚན་ཆི་ཟིག་ཡིན་ཟེར་ན། ད་ཨ་ཆི་རྒྱུ་མཚན་སོ་སོར་གི་ལྟ་བ་དེ་བཤད་བཏང་ཟིག་ག། དེ་ན་བོད་ཀྱི་ལྟ་བ་ཟེར་ན་ཆོག་གི། ལེགས་སྦྱར་གྱི་སཾ་སྐྲྀ་ཏ་གི་ནང་ན་ར་འདི་གཏན་ཆགས་རང་བཞིན་འདི་ལྟ་བ་ཟིག་ཡོད་གི། ད་ད་ཆི་བཤད་གོ་ནོ་འདོད་རྒྱུ་གི་ཆ་འདི་ཡང་ཚད་མ་ནང་ན་ཆོག་གི། སཾ་སྐྲྀ་ཏ་ན་ཆོག་གི། དེ་ནང་ན་ཁིར་ག་འདོད་རྒྱུ་གི་མིང་གི་མཚོན་ཡོད་ཀ། སོ་སོར་གི་སྐབས་དེ་བཤད་ཟིག་ར། ནུབ་གླིང་མཚོན་གྱི་ན་ཁི་ཚོ་ད་སོ་མ་བཤད་ནས་གནད་དོན་ཟུར་བ་ཟིག་རེད། ན་བོད་ལ་མཚོན་ན་ འདི་ར་གནད་དོན་ཟེར་བ་མ་རེད། ད་ལྟ་ཕྱིར་འདང་བྱས་ན། གན་གི་འདོད་རྒྱལ་རང་བཞིན་དེ་གི་符号的任意性ཟེར་ནོ་དེ་ལྷན་ཅིག་ཏུ་འཕྲོད་ཡོད་ག་ཟེར། དེ་ཨ་ཆོ་སྔ་མ་ཟིག་གི་ཤེས་གི། གི་སྒྲ་གཞུང་ན་ར་འདོད་རྒྱལ་བ་འདོད་རྒྱལ་གི་མིང་དེ་ཡོད་ཀ། བོད་ལ་ཐོན་ན་ཡང་འདོད་རྒྱལ་གི་མིང་དེ་ཡོད་ཀ། བདག་ནི་རྒན་པོ་རྣམས་ཀྱིས་བསྒྱུར་ཟེར་ནོ་འདི་སྟེང་ནས་ར་མཚོན་ཀ། ས་པཎ་མཚོན་རྒྱུ་ན་སོ་ཤར་གི་ང་ར་ང་རེད་ལ། དེ་རེད། དེ་ན་གཏན་ཆགས་རང་བཞིན་ཟེར། ཁྱབ་ཆེས་ཉོན་མོངས་ཁུར་གི་སོ་ཤར་གི་གཏན་ཆགས་རང་བཞིན་ཟེར། སྐད་ཆ་གི་གཏན་ཆགས་རང་བཞིན་དེ་དགོས་ས་མི་འགྱུར། ཐུན་མོང་གི་སྒྱིད་ལུག་རང་བཞིན། དུས་ཚོད་ཀྱི་རྒྱབ་ལྗོངས། སྤྱི་ཚོགས་ཀྱི་རྒྱབ་ལྗོངས་ལ་སོགས་པ་དབང་གིས་སྐད་ཆ་འདི་འགྱུར་ས་མི་འགྱུར་དུག་ཟེར་དང་ཟེར། དེ་ན་བོད་ཀྱི་ནང་མཚོན་ན་ར་གཏན་ཆགས་རང་བཞིན་དེ་ཡང་བཤད་ཀྱི་ཟིག་ནོ། ཡི་གེ་ཅེས་པ་དེ་གང་ཡིན་ཟེར། ལེགས་སྦྱར་གྱི་སྐད་ཀྱི་ནང་ནས་སཾ་སྐྲྀ་ཏ་གི་སྐད་ཀྱི་ནང་ནས་ཡི་གེ་ཞེས་པ་ཨ་ཆ་ར་ཟེར་ཀ། ཨ་ཆ་ར་ཟེར། ཡི་གེ་ཞེས་ཨ་ཆ་ར་ནི་ཡི་གེའི་དོན་ཡིན་ཟེར། ཡི་གེ་ཞེས་པ་ལ་ཨ་ཆ་ར་ཡང་བཤད་ཟེར། ཨ་ཆ་ར་གི་ནང་དོན་ཆི་ཟིག་ཡིན་ན་མི་འགྱུར་བ། མི་འགྱུར་བ་ཡིན་དུག་ཟེར། མི་འགྱུར་བ་དེ་ཆི་མཚོན་གོ་གི་ཟེར་ན་ཡི་གེ་གི་གཏན་ཆགས་རང་བཞིན་དེ་མཚོན་གོ་ག། དེ་དག་དེ་ཞོར་ནས་ཅིག་ཤེས་གི་ཅིག་གཏོང་ར་ཡང་ཧྲ་གི། དེ་ན་སོ་ཤར་གི་འདི་ནས་དོན་ཚན་གསུམ་པ་གི་སྟེང་ནས་ཡང་ཐ་སྙད་གསར་བ་གཉིས་བྱུང་། 内部语言学和外部语言学ཟེར། འདི་མོ་ནང་དོན་གཉིས་ཡོད་གི། ང་རུ་རང་གི་ཚིག་ཟིག་བཤད་འདི། འོ་ན་སྐད་ཆ་སྒྲ་རིག་པ་གི་ཞིབ་འཇུག་བྱ་ཡུལ་ནི་སྐད་ཆ་ཡིན་འདུག་ཟེར། ན་སྐད་ཆ་ལ་ཡང་ཁིར་གི་ནང་ཁུལ་གི་རྒྱུ་རྐྱེན་དང་ནང་གི་རྒྱུ་རྐྱེན་དང་ཕྱི་རོལ་གི་རྒྱུ་རྐྱེན་རིགས་གཉིས་སུ་ཡོད་གི་ཟེར། དེ་ནོ་རྐྱེན་གིས་སྒྲ་རིག་པ་ཡིན་ན་ཡང་ཁིར་ག་ནང་ཁུལ་གི་སྐད་ཆ་ལ་ཞིབ་འཇུག་བྱེད་པའི་སྒྲ་རིག་པ་དང་། ཕྱི་རོལ་གྱི་སྐད་ཆ་ལ་ཞིབ་འཇུག་བྱེད་པའི་སྒྲ་རིག་པ། འདི་མོ་ཡན་ལག་གཉིས་ཀྱིས་བཀར་ན་ཆོག་པའི་ཐུགས་ཟེར་སོ་ཤར་གི་ལྟ་བ་རེད། འོ་ན་ཁིར་གི་སྐད་ཆ་ལ་བཞག་ནོ་གི་མཚན་ཉིད་འདི་གི་ཆི་ཟིག་རེད་ཟེར་ན། 语言是一个思想观念的符号系统，观念的符号系统ཟེར་ག། བསམ་བློ་གི་བརྡ་རྟགས་མ་ལག་ཅིག་ཡིན་ཟེར་ནོ་འདི་གི་ཆི་ཟིག་གོ་ན། ད་མ་ལག་འདི་དང་འབྲེལ་བ་མེད་པ་ཐམས་ཅད་ད་ཕྱི་རོལ་ལ་བརྡ་རྟགས་ཟེར་ཁིར་གི། མ་ལག་འདི་དང་འབྲེལ་བ་མེད་པ་དེ་ཁིར་གི་ཁ་ཡ་ཅི་མ་རེད། ན་འབྲེལ་བ་མེད་པ་དེ་མ་ལག་དེ་དང་འབྲེལ་བ་མེད་པ་དེ་དག་ཁིར་གི་གང་གི་ཁྱབ་ཁོངས་འཇོག་གི་ཞིག་དང་ཟེར་ན། ཕྱི་རོལ་སྒྲ་རིག་པ། 外部语言学། ཕྱི་རོལ་སྒྲ་རིག་པ་གི་ཁྱབ་ཁོངས་འཇོག་གི་ཞིག་དང་ཟེར། དེ་ན་ད་གོང་ནས་དེང་རབས་ཉེ་རབས་ཀྱི་སྒྲ་རིག་པ་བཤད་གོ་རེད། 历史语言学། 历史比较语言学。只有历史比较语言学是科学的ཟེར་ག། དེ་ད་སོ་ཤར་གི་ལྟ་བ་འདི་ནང་ད་历史比较语言学ད་གང་གི་ཁོངས་གཏོགས་ཀྱི་རེད་ཟེར་ན། ད་外部语言学གི་ནང་ཕྱི་རོལ་གི་སྒྲ་རིག་པ་གི་ཁྱབ་ཁོངས་གཏོགས། འོ་ན་内部语言学གི་ནང་ཁུལ་གི་སྒྲ་རིག་པ་གི་གང་ཞིབ་འཇུག་གོ་གི་ཟེར་ན། ད་སྐད་ཆ་གི་བསམ་བློ་མཚོན་པའི་བརྡ་རྟགས་མ་ལག་དེ་དག་དེ་ཞིབ་འཇུག་གོ་གི་ཐུགས་ཟེར་གྱི་རེད། 那外部语言学要研究的内容有： གཅིག་དང་པོ། 语言学和民族学的一切接触点。语言史与种族史或文化史之间的关系，一个民族的风俗习惯在语言中的反映等等。 འདི་དོན་ཚན་དང་པོ་རེད། 外部语言学། ཕྱི་རོལ་སྒྲ་རིག་སྨྲ་བ་གི་ཞིབ་འཇུག་བྱ་ཡུལ་གི་ནང་དོན་དང་པོ་རེད། ནང་དོན་གཉིས་པ་གི་ཆ་ནས། སྐད་ཆ་དང་ཆབ་སྲིད་ལོ་རྒྱུས་ཀྱི་འབྲེལ་བ། མི་རིགས་གཅིག་གིས་མི་རིགས་གཞན་གཅིག་ལ་དབང་སྒྱུར་བྱས་པ་དང་། བཀའ་འོག་ཏུ་བཅུག་པའི་དོན་རྐྱེན་ལ་སོགས་པ་ཞིབ་འཇུག་བྱེད་པ། 对许多语言史是无可估量的影响的。高度的文明有利于某些特殊语言，如法律语言和科学术语的发展。 འདི་外部རེད། སྐད་ཆ་གི་མ་ལག་དང་འབྲེལ་བ་མེད་པ། བརྡ་སྤྲོད་ཀྱི་ཁྱབ་ཁོངས་དང་འབྲེལ་བ་མེད་པ་དེ་ཐམས་ཅད་ཀྱི་外部རེད། ད་ཕྱི་རོལ་རེད། དོན་ཚན་གཉིས་པ་ནི་སྐད་ཆ་དང་ཆབ་སྲིད་བར་གྱི་འབྲེལ་བ། དཔེ་འཇོག་རྒྱུ་ན། ཕྱི་ཉིན་ཟེར་རྒྱུ་ན། ནུབ་ཕྱོགས་སྡེ་བའི་དང་ཟིག་ཐུག་ཟེར་རྒྱུ་ར། ཟི་ལིང་། ཟི་ལིང་། ཟི་ལིང་ཟེར་ག། ཟི་ལིང་འདི་བོད་སྐད་མ་རེད་པ། ཨ་ལེ། ཟི་ལིང་འདི་རྒྱ་སྐད་རེད་མོ། རྒྱ་སྐད་དེ་ལ་སི་སྐད་ཀྱི་ལབ་ན་ཟི་ལིང་ཟེར་ག་ར། ཨ་མདོ་སྐད་ཀྱི་ཟི་ལིང་ཟེར་ག། ཟི་ལིང་འདི་དེ་ང་སྒྲ་ཁྱད་པར་ཡོད་ག། ཟི་ལིང་། ཟི་ལིང་འདི་གང་མཚོན་བྱེད་དགོས་གི། ཕྱི་ཉིན་ཟེར་ནོ་དེ་བྱེད་དགོས་གི། ཕྱི་ཉིན་ཟེར་ནོ། ཕྱི་ཟེར་ན་ནུབ་ཕྱོགས་ར། ནུབ་ཕྱོགས་ཀྱི་གྲངས་ཉུང་མི་རིགས་ཚང་གོ་ཀ། ཉེན་ཟེར་ན་བདེ་བས་བཏང་ནོ། བདེ་འཇགས་ཉེན་སོང་ནོ། ནུབ་ཕྱོགས་བདེ་ལ་བཀོད་པ་དེ་མྱིང་ད་ཞི་ཉེན་ཞི་ལེན་ཟེར་གྱི་རེད། དེ་ད་སྐད་ཆ་དང་ཆབ་སྲིད་ཀྱི་བར་ན་འབྲེལ་བ་ཡོད་ཀ། ཁམས་བདེ་ཟེར་གྱི་ན། ཁམས་ཕྱོགས་བདེ་བས་བཏང་དུག་ཟེར་གྱི་ར། དེ་སྐད་ཆ་དང་ཆབ་སྲིད་ཀྱི་བར་ན་འབྲེལ་བ་ཡོད་ཀ། འདི་ཚང་མ་ད་ཕྱི་རོལ་སྒྲ་རིག་པ་གི་ཞིབ་འཇུག་གི་ཁྱབ་ཁོངས་ཡིན་དུག་ཟེར་གྱི་རེད། སྐད་ཆ་དང་ཆབ་སྲིད་བར་གྱི་འབྲེལ་བ། དོན་ཚན་གཉིས་པ་གི་ནང་དུ། ཧ་གོ་འདུག་པས། འོ་ན་དོན་ཚན་གསུམ་པ། 语言和各种制度如教会、学校等的关系。这些制度和一种语言的文学发展又有密切的联系。文学语言在任何方面都超越了文学为它制定的界限，例如沙龙、宫廷、科学院都对它发生影响。还有文学语言同地方方言发生冲突的问题。语言学家还应该考察书面语和口语的相互关系，因为任何文学语言都是文化的产物，到头来都会使它的生存范围脱离口语的范围。 ཨོ། ན། སློབ་གྲྭ་དང་། ཆོས་ཚོགས་དང་། འདི་ལ་སོགས་པའི་འབྲེལ་བ་སྐད་ཆ་དང་། འདི་ཡང་ཕྱི་རོལ་སྒྲ་རིག་པ་གི་ཞིབ་འཇུག་གི་ཁྱབ་ཁོངས་ཟིག་ཡིན་དུག་ཟེར། དཔེ་འཇོག་རྒྱུ་ན་དེང་སང་ཨ་ཆོ་གི་སྙན་ངག་མེ་ལོང་བོད་ལ་དར་ནོ་གཞུག་ནས། བོད་ཀྱི་སྙན་ངག་གི་བརྩམས་ཆོས་ཕལ་ཆེ་བ་སྙན་ངག་མེ་ལོང་གི་དེ་གཞུང་ལུགས་བསྟུན་ཡོད་ཀ། སྙན་ངག་མེ་ལོང་གི་གཞུང་ལུགས་གཅིག་བསྟུན། མངོན་བརྗོད་ཚུར་ར་ནང་འདྲེན་ཡས། རིག་གནས་ཆེ་བ་ལྔ་ཆུང་བ་ལྔ་ནང་འདྲེན་ཡས། དེ་ནང་ནས་མངོན་བརྗོད་ལ་སོགས་པ་ནང་འདྲེན་ཡས་ནོ་གཞུག་ནས། ད་བོད་ཀྱི་མཁས་པ་ཐམས་ཅད་ཀྱིས་སྙན་རྩོམ་བྲིས་ན་དེ་མང་ཚོགས་ཀྱིས་ཧ་གོ་གི་མི་འདུག་པ། དེ་ད་རྩོམ་རིག་བརྩམས་ཆོས་ཀྱི་སྐད་ཆ་ཟིག་རེད་ལ། དེ་ན་མང་ཚོགས་ཀྱིས་ཧ་གོ་གི་མེད་ན་མང་ཚོགས་ཀྱི་ཕལ་སྐད་དང་ཡུལ་སྐད་གཉིས་བར་ལ་ཡང་བར་ཐག་བྱུང་བཏང་ཟིག་ག། བར་ཐག་བྱུང་ནོ་གི་རྒྱུ་རྐྱེན་ཆི་ཟིག་རེད། ཤུགས་རྐྱེན་ཆི་ཟིག་ཡོད་གི། ཆི་གི་ལས་ན་ཧྲ་གི། འབྲེལ་བ་ཆི་ཟིག་རེད། འདི་ཐམས་ཅད་གོ་ད་ཆི་ཟིག་རེད་ན་ཕྱི་རོལ་སྒྲ་རིག་པ་གི་ཞིབ་འཇུག་བྱ་ཡུལ་ཡིན་དུག་ཟེར་གྱི་རེད། འོ་ན་སྙན་ངག་མེ་ལོང་གི་དེ་ཧ་མི་གོ་གི། གེ་སར་སྒྲུང་བཤད་ན་མང་ཚོགས་ཀྱིས་ཧ་གོ་ག། མང་ཚོགས་རང་ནས་ཐོན་པའི་སྙན་ངག་རེད་པ། གླུ་ཧ་གོ་གི་ག། གཞས་སྙན་ངག་རེད་པ། ཧ་གོ་ག་མང་ཚོགས་ཀྱིས། ན་བརྩམས་ཆོས། རྩོམ་རིག་བརྩམས་ཆོས་དང་རིག་གནས་བརྩམས་ཆོས། ན་བོད་བརྒྱུད་ནང་བསྟན་གྱི་བརྩམས་ཆོས་ཤོ་ལོ་ཀ་གིས་བྲིས་ནོ་ཐམས་ཅད་གོ་མང་ཚོགས་ཀྱིས་གོ་དཀའ་མོ་ར། དེ་གཉིས་ཀྱི་བར་ནས་ཁ་སྐད་དང་ཡིག་སྐད་བར་ནས་ཡང་བར་ཐག་ཇེ་རིང་སོང་ཟིག། དེའི་རྒྱུ་མཚན་གང་རེད་ན། སྒྲུང་དཔེ་ཁ་སྐད་དང་ཡིག་སྐད་གཉིས་བར་ཐག་ཧ་ཅང་ཆུང་གི། ཡང་ན་ཕན་ཚུན་ལྷན་ཅིག་ཏུ་འདྲེས་ཡོད་གི། གླུ་དང་གཞས་དང་ལ་ཡིག་ལ་སོགས་པ་ཐམས་ཅད་ཁ་སྐད་དང་གཅིག་པ་རེད་པ། ཨོ་དེ་ཚང་མ་ལྷན་ཅིག་ཏུ་འདྲེས་ཡོད་གི། དེའི་རྒྱུ་མཚན་ཆི་ཟིག་རེད། དེ་ཐམས་ཅད་ཞིབ་འཇུག་བྱ་ཡུལ་དེ་ད་ཕྱི་རོལ་སྒྲ་རིག་པ་གི་ནང་དོན་གསུམ་པ་མོ་ཡིན་དུག་ཟེར་གྱི་རེད། འོ་ན་སྡོམ་ཚིག་ཟིག་ནོ་ཆི་ཟིག་རེད་ཟེར་ན། 凡是与语言在地理上的扩展和方言分离有关的一切，都属于外部语言学的范围。 ས་བབ་ཀྱི་དབང་གིས། སྐད་ཆ་ཕན་ཚུན་ཡུལ་སྐད་མང་པོ་ཟིག་བྱུང་བཏང་ཟིག། ཡང་ན་གྲོང་སྐད་མང་བ་ཟིག་ཆགས་སོང་ཟིག། ད་མདོ་དབུས་ཁམས་གསུམ་གྱི་སྐད་ཆགས་སོང་ཟིག། ཨ་མདོ་སྐད་ཡིན་ན་ཡང་ལུང་པ་སོ་སོ་གི་སྐད་མི་འདྲ་ག། ལྷ་སའི་བོད་སྐད་ཡིན་ན་ཡང་ལྷ་སའི་སྐད་གཞིས་ཀ་རྩེ་གཅིག་འདྲ་མ་ར། དེ་ལྟ་བུ་དེ་ཐམས་ཅད་ད་外部语言学ཟེར་གོ་ནོ་ཕྱི་རོལ་སྒྲ་རིག་པ་གི་ཞིབ་འཇུག་གི་ཁྱབ་ཁོངས་ཡིན་དུག་ཟེར་གྱི་རེད། འོ་ན་外部语言学ཟེར་གོ་ནོ་འདི་ཕྱི་རོལ་སྒྲ་རིག་པ་ཁྱབ་ཆོས་ཟེར་གོ་ནོ་ཆི་ཟིག་རེད་ཟེར་ན། ཁིར་གི་དོན་དག་ཆུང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 ་གང་མང་པོ་མང་པོ་ཟིག་ལྷན་ཅིག་ཏུ་སྦྲེལ་ནས་ཞིབ་འཇུག་བྱས་ན། ད་མ་ལག་དེ་གིས་ཁིར་ག་གནོད་པ་ཆེན་པོ་ཟིག་བྱ་མི་ཐུབ་གི་དུག་ཟེར་གྱི་རེད། 可以把各种细节一件件地堆积起来，而不致感到被系统的老虎牵住。 ད་ཅིག་གི་ཟི་ལིང་ཟེར་ནོ་འདི། ཨོ་ཟི་ལིང་འདི་ད་གང་ནས་ཐོན་ཟིག་ག། ད་འདི་རྒྱ་སྐད་རེད་ལ་བོད་སྐད་རེད་དེ། ཟི་ལིང་ཟེར་ན་ཨོ་རྒྱ་སྐད་རེད་བོད་སྐད་རེད། ད་དེ་ཟི་ལིང་ཟེར་གོ་ནོ་ཞི་ཉིང་ཟེར་གོ་ནོ་སྒྲ་དེ་ཆ་འདྲ་བ་ཡིན་ན། ལྷ་སའི་སྐད་ཀྱི་ཟི་ལིང་ཟེར་གི། ཨོ་ཨ་མདོ་སྐད་ཀྱི་ཟི་ལིང་ཟེར་གི། སྒྲ་ཆ་འདྲ་བ་མ་རེད་དྲ། ལྷ་སའི་སྐད་ཀྱི་ཟི་ལིང་དེ་བསྡུར་ན་ཁོ་གཉིས་ཀ་སྒྲ་ཆ་འདྲ་བ་རེད། དེ་ན་བོད་སྐད་ཀྱི་ཟི་ལིང་ཟེར་གོ་ནོ་འདི་རྒྱ་སྐད་ཀྱི་ཞི་ཉིང་ཟེར་ནོ་དེ་སྒྲ་ཚུར་འགྱུར་སོང་ཟིག། དེ་གི་ཟིག་ད་དེའི་ཞིབ་འཇུག་གི་བཤད་པ་མང་པོ་བཏང་གི་རེད་པ། དེ་ཐམས་ཅད་ད་བོད་ཀྱི་བརྡ་སྤྲོད་གཞུང་དང་འབྲེལ་བ་མེད་ཀ། བརྡ་སྤྲོད་གཞུང་གི་ལོ་ཁུ་ཆེན་གི་དེ་སྐམ་པ་གི་མི་ཚུར་གི་དུག་ཟེར་གྱི་རེད། དེ་ཁ་བརྗོད་དང་། དེ་ནས་ 内部语言学则不容许有随意的安排。 ནང་གི་བོད་ཀྱི་སྒྲ་རིག་སྨྲ་བ། ནང་རོ་སྒྲ་རིག་སྨྲ་བ་འདི་སྒྲ་རིག་པ་འདི་ཅི་འདོད་འདོད་དུ་བཀོད་སྒྲིག་ཡིན་ན་མི་ཆོག་འདུག་དེ་སོ་ཤར་གི་ཆི་ཟིག་ཤོད་གི་ན། 语言是一个系统，他只知道自己固有的秩序，把它跟国际象棋相比，将更可以使人感觉到这一点。在这里要区别什么是外部的，什么是内部的，是比较容易的。国际象棋由波斯传到欧洲，这是外部的事实。 反之，一切与系统和规则有关的都是内部的。例如，我把木头的棋子换成象牙的棋子，这种改变对于系统是无关紧要的。但是，假如我减少或增加了棋子的数目，那么这种改变就会深深地影响到棋法，是吧？在任何情况下，人们都会提出有关现象的性质问题，而要解决这个问题，我们必须遵守这条规则：一切在任何程度上都改变了系统的，都是内部的。 ད་འདི་དཔེ་འཇོག་དཔེ་བརྗོད་ཟིག་ཡག་པ་ཟིག་རེད། ཁིར་གི་རྒྱལ་སྤྱི་གི་འདི་འཇིག་འདེད་གོ་ནོ་དེ་དཔེ་བཞག་ཟིག་རྒྱལ་སྤྱི་གི་འཇིག་འདི་པར་སིག་ནས་ཨོ་ཀྲོ་ཨོ་གླིང་ང་དར། ཡོ་རོབ་གླིང་ང་དར། ཡོ་རོབ་གླིང་ནས་ཚུར་ར་དར་ཡོང་ནོ། ད་འདི་མོ་ཟིག་ཡིན་ན་འདི་དར་ནོ་གི་རིམ་པ་དེ་ལོ་རྒྱུས་དེ་ཞིབ་འཇུག་བྱས་ན་དེ་ཕྱི་རོལ་སྒྲ་རིག་པ་གི་ཁྱབ་ཁོངས་ཟིག་རེད་ཟེར་གྱི་རེད། དེས་མ་ཟད། ད་དེ་གི་འཇིག་འདི་གཅིག་པུ་གི་འཇིག་འདི་དེ་བ་སོ་གི་ཡིན་ན་ཆོག་གི། ཤིང་གི་ཡིན་ན་ཆོག་གི། ཡང་ན་ལྕགས་གི་ཡིན་ན་ཆོག་གི། འཇིག་འདི་དེ་རྒྱུ་ཆ་ཆི་ཟིག་ནོ་དེ་ཕྱི་རོལ་སྒྲ་རིག་པ་གི་ཁྱབ་ཁོངས་ཐོག་གི་འབྲེལ་བ་མེད་གི། འོན་ཀྱང་འཇིག་འདི་དེ་ནང་ནས་འབྲེལ་བ་ཡོད་ནོ་ཆི་ཟིག་རེད་ཟེར་ན། འཇིག་འདི་གཅིག་མེད་སོང་ཟིག་ནང་ནས་གི་རྟ་ཟིག་མེད་སོང་ཟིག་འོ་ན་ཁྱེད་རེ་སོང་གཞན་པ་གི་འཇིག་འདི་ཟིག་ཁྱེར་འོང་ཐོག་ན་ཡི་གེ་གཅིག་ར་བྲིས་མེད་ནི་ཟིག་ན་ར་སོང་འདི་རྟ་ཡིན་ཟེར་དང་རྟ་གི་ཁ་མ་ཡིན་ཟེར་དང་ན། དེ་རྟ་གི་བྱེད་ནུས་དེ་ཡོད་གི། དེ་དག་གི་དེ་ནང་རོལ་གི་ཅང་། འོན་ཀྱང་རྟ་གཉིས་དང་འཁོར་ལོ་གཉིས་དེ་ཡོད་ཀ། ན་ཁྱི་འཁོར་ལོ་གསུམ་ཁ་སྣོན་བཏང་ན་དེ་ནང་རོལ་གི་ཁིར་གི་མ་ལག་དེ་གཏོར་བརླག་གི་བཏང་ཟིག་དེ་ནོ་ཅན་གི་དེ་ནང་རོལ་གི་སྒྲ་རིག་པ་འདི་འབྲེལ་བ་དམ་པོ་ཡོད་དུག་ཟེར་གྱི་རེད། འོ་དེ་ན་ནང་རོལ་གི་སྒྲ་རིག་པ་འདི་ཁིར་གི་མ་ལག་དང་གཏན་སྲོལ་དང་སྤྱི་འགྲོས་ལ། སྤྱི་འགྲོས་བཅས་ལ་འབྲེལ་བ་ཡོད་པ་དེ་དག་ཐམས་ཅད་ནང་རོལ་སྒྲ་རིག་པ་གི་ཞིབ་འཇུག་གི་ཁོངས་གཏོགས་ཡིན་དུག་ཟེར། གཏན་སྲོལ་དང་སྤྱི་འགྲོས་ལ་འབྲེལ་བ་མེད་པ་འཇིག་འདི་གི་རྒྱུ་ཆ། དེ་གི་ཕྱི་རོལ་གི་ལོ་རྒྱུས། དེ་གི་གོང་འཕེལ་རིམ་གང་ནས་གང་ལ་དར་བ་དེ་དག་དེ་ཕྱི་རོལ་སྒྲ་རིག་པ་གི་ཞིབ་འཇུག་ཡ་མ་ཟིག་ཧྲུ་རེད། ཨ་ཀོང་ཁུ་གི་མ་ཟིག་ཧྲུ་པ།